ཡ་ད་ར་ཇུ་དང་ང་རང་གཉིས་ད་ལྟ་འགྲོ་བསྡད་ཡོད། ཨ་ནི་དེ་ནི་མར་ཕྱིན་ད་དང་པོ་ང་ཚོ་ད་དེ་ནི་མར་བོད་པ་འགྲམ་འགྲོ་གི་ཡོད། སུ་འགྲམ་སླེབས་དེ་ང་ཚོ་སྟོན་གོ། གཞིས་ཆགས་ཀྱི་གནམ་གཤིས་སྐྱིད་པོ་དཔེ་འདུག་དེ་རིང་། བདེ་པོ་ཡིན་པས། ཨ་མ་བདེ་པོ་ཡིན་པས། བདེ་པོ་ཡིན་པས། ཡ་ཡ། ཨ་མ་བདེ་ཡོད་རེད་བསམ། ཡ་ཡ་རེད། གཅིག་དེ་ར་ཇུ་ཏི་ཏི་ཁྱེད་ཏི། ཧོ་ཏི་ཏི། དེ་ནང་འདི། བེ་ཤོག་ཨ་མོ། སྐད་ཡག་པོ་གོ་མ་རེད་དམ་ཅོ། སྐད་ཆེན་པོ་རྒྱག་བེ་ཤོག་གང་མེད་བེ་ཤོག་བེ་ཤོག་ཡ། ཡ། འདི། འབྲས་རེད་འབྲས། ཨོ། ཨ་ཊ་རེད་ཨ་ཊ། ཨ་ཊ་ད་འདི། ཨ་ཊ། ཡ་ཉིན་གུང་ཁ་ལག་རེད། ཐུག་པ་ཐུག་པ་ཅིག་སྤྲད། ཉིན་གུང་ཁ་ལག་ཐུག་པ། བདེ་པོ་ཡིན་པ། བདེ་པོ་ཡིན། བདེ་པོ་ཡིན་པས། ཇ་ཁོག་གི་མ་རེད། ཇ་འཐུང་ཡིན། ཨེམ་ཇ་ཁོག་གི་མི་འདུག་ཨ་ལས་ཡང་འདི་གོ་ད། དང་དེ་རིང་ཨོ་ཐོ་ཐོ། སྨན་རྩིས་ཁང་ལ་འགྲོ་ཡིན་པས། སྨན་ནུས་ག་སྨན་རྩིས་ཁང་ལ་རེད། སྨན་ནུས་ཡིན་པས། ད་རང་འགྲོ་སྐྱེལ་རྒྱག་འགྲོ་མཁན་གྱི་མི་མང་པོ་འདུག་ཁྱོད་འགྲོ་སྐྱེལ་རོགས་ཁྱོད་ཡེ་རང་ཉིད་རྐང་པ་བཙུགས་ནས་ཨོ་ག་ལེ་ག་ལེ། སྦག་སྦག་སུ་སྐྱེལ། སྦག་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 སུ་སྐྱེལ་ལེ་སྨན་རྩིས་ཁང་ལ། སྦག་སྦག་འགྲོ་སྐྱེལ། ཨ་ལས་འགྲོ་སྐྱེལ་ཡ་ཡ། ག་ཅང་ཡོད་ཀྱང་མོ་རང་འདྲ་སྨན་ཁང་འདུག་སྨན་ཉོ་དགོས། ཡག་པོ་བྱུང་སོང་། ཐུག་པ་འཐུང་འགྲོ་ཟེར་ང་འགྲོ་གི་མེད་ཟེར། ཨ་ལས་ཡ་ཡ། ད་ལྟ་ཁ་ལག་ཚ་པོ་འདུག་ཁ་ལག་ཟ། ལོ། ཐུག་པ་ཡོད་ད། ཐུག་པ་ཚ་པོ་ཚ་པོ་འདུག་ད་ལྟ་ཁྱོད་ཁ་ལག་ཟ། ཙམ་གྱི་ནས་སུ་རྒྱབ། མ་རེད། དེ་འདྲ་རེད་ད་བཟོ་ཆེན་པོ་རོ། རེད་པས་འོ་ད། དགེ་བ་རེད། ཚང་མ། ད་སྦྱིན་བདག་དེ་ཚོ་ཚང་མ་ལ་དགེ་བ་རེད། ལོ་ཡོད་ཆེན་པོ་འདི་ལོ། གཅིག་ལ་ཡ་ཡོད་སྦྱིན་བདག་ལ། སྦྱིན་བདག་ལ་གཅིག་ལ་ཡ་ཡོད། ལབ་རྒྱུ་ཅང་མེད་ཚོད་དེར་ཁོས་རོགས་རམ་བྱས་བྱས་ཁོ་རང་རེད་ཉིན། ད་ཁོ་རང་ལས་ཕ་ཡུལ་ཡོང་གི་ར་ཡིན་གང་། ག་ལ་ཅི་བྱས་ཅང་མི་འདུག་ནི་ང་མ་ལས་ཧུར་ཐག་གཏོང་རྒྱུ་རེད་ཡིན་ཅི་རང་རེད། མ་རེད་ད་ལྟ་སྦྱིན་བདག་འདུག་ཨ་ང་ཚོ་ལ་ད་ཕུ་བོ་རོགས་པ་ཅིག་རོགས་པ་ཅིག་ངས་སྦྱིན་བདག་འདུག་ཨ། སྦྱིན་བདག་ལ་གཅིག་ལབ་ཀྱི་ཡོད། ཕུ་གུ། ད་ལྟ་ཧ་ཐུག་ཏུ་འདུག་པ་ཅིག་ཏུ་ནི། རྒྱ་ལག་རྒྱ་ལག་གི་འདུག་པ་མ་ཏུ་ནི་སུ་མ་རེད། འདུག་ཁོ་ན་ཧ་ན་ཧ་ནི། འདུག་པ་ཅིག་ཀི་ནི་ཡག་པོ་རེད། འདུག་པ་ཡག་པོ་ཅིག་ཀི། ལོ་འདུག་པ། ཡོད་ཡ། འདུག་པ་ཡག་པོ་ཅིག་ཀི་ནི་ཡག་པོ། སྦྱིན་བདག་ལ་གཅིག་ལབ་ཡ་ཡོད་ན་ལབ་ཤོག་སྦྱིན་བདག་ལ། འདི་ཕུ་གུ་གི་བར་ཌེ་རེད། མ་རེད་ཕུ་གུ་གི་བར་ཌེ་རེད། ད་ལྟ་སྦྱིན་བདག་འདུག་ཨ་རི་ནས། ཕུ་གུ་གི་བར་ཌེ་ལ། ཕ་རན་སི་ནས་བསྐུར་རྒྱུ། ཨོ་ཕ་རན་སི་ནས་བསྐུར་རྒྱུ་རེད་ཕ་རན་སི་ནས། ཕྱི་རྒྱལ་ནས་རེད་བ། ཕུ་གུ་གི་བར་ཌེ་རེད་ད་འབྲས་ད་ཨ་ཊ་ད་ཨིན་དེ་ཅ་ལག་དེ་ཚོ་ས་ད་སུ་བསྐུར་འདུག་ཨ། སྦྱིན་བདག་དེ་ཚོ་ལ་ཨ། ད་དེ་ཚོ་ལ་སྦྱིན་བདག་ལ་མོ་སྨོན་ལམ་ཅིག་རྒྱག་ཨོ་རེད། ཡ་རེད། ཐུགས་རྗེ་ཆེ་རོ། ཡ། སྦྱིན་བདག་བསྐུར་རྒྱུ་རེད་སྦྱིན་བདག་སྦྱིན་བདག་བསྐུར་རྒྱུ་རེད། སྦྱིན་བདག་དེ་ཚོ། ཐུགས་རྗེ་ཆེ། ཕུ་གུ་གི་སྐྱེས་སྐར་ར་མོ་མོ། 300། 400། 400 འདུག 400། 400 འདུག་ཐུགས་རྗེ་ཆེ། ནད་རིང་ཚེ་བཀོད་དེ་ཤོག་བྱ་བ་ལམ་འགྲོ་འགྲོ་ཤོག་ཅིག་ ཀྱི་མ་ཎི་ཧུར་ཐག་གཏོང་དགོས། ངས་ཁ་སྐྱོར་བྱེད་རྒྱུ་ཅང་མི་འདུག་ཐུགས་ཆེ། ཕྱི་རྒྱལ་ནས་ཡོད་ཨ། ཕྱི་རྒྱལ་ནས་བསྐུར་རྒྱུ་རེད་ད་ལྟ་འདི། ཕྱི་རྒྱལ་ནས་བསྐུར་རྒྱུ། ཆེ་ཁོ་སོ་སྤུ་གུ་གི་སྐྱེས་སྐར་རེད་ལ། སྤུ་གུ་གི་སྐྱེས་སྐར་རེད་ལ་ཟེར་ར། འོ་དེ་གི་ཨ་ནི་དེ་རིང་ར་ཤན་དང་ཨ་ནི་རྨོ་མོ་ལ་ཐུག་པ་དང་པེ་ཤ་ཅིག་སྐྱེས་སྐར་ལེན་པ། དང་པོ་རྒས་གསོ་ཁང་ལ་བཏང་ཡིན། ཁོང་ཞེ་པ་ཁོ་ལོ་ཏེ། ཡ་རམ་ས་ལི་གི་ལོ་ཏེ། ཡོད་ཚང་མ་ཡོད་རེད། ཚང་མ་སྐྱེས་སྐར་སྒྲོན་ཡོང་བ་དེ་འདྲ། ཁོ་རོགས་པ་རེད། དང་པོ་རྒས་གསོ་ཁང་ལ་སྤྲད། དང་པོ་རྒས་གསོ་ཁང་ལ་ཕྱིན་རེད། ད་དེ་རིང་རྨོ་མོ་ཁྱེད་ཚོ་ཐུག་པ་ལེན་པ། རྨོ་མོ་ཁྱེད་ཚོ་སྐྱེས་སྐར་ལེན། རྒས་གསོ་ཁང་ལ་འགྲོ་བས། དང་པོ་དང་པོ། དང་པོ་སྤྲད། ཨ་ཁོ། སང་ཚོ་སྤྲད་དེ་ཁོང་ར་སང་ཚོ་སྤུན་ཟླ་རྒས་གསོ་ཁང་འགྲོ་བས། མ་རེད་མ་རེད། ནང་ལ་ཡོད། ནང་ལ་ཡོད་དེ་རེད། འགྲོ་ཡ་ང་ཚོ་འགྲོ་ཡ། མ་སྐྱིད་རོང་མ་དེ། ཡོད་རེད། ནང་ལ་ཡོད་དེ་རེད། དུས་ཚོད་དེ། བུ་ལོན་དེ་ནི་གོ་གི་ཐོ། དུས་ཚོད་དེ། ད་དེ་བུ་ལོན་ལས་ཤེས་ཀྱི་དེ་ཁོ། ཁྱེད་རང་ཧུ་ན་བོ་ལོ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 ་ཟེར་ནས་ཚིག་བཏབ་པའི་ཁོ། བོ་ལོ་བོ་ལོ་ཟེར་ནས་ཚིག་དེ་ཚོ་འདྲ་ཞིག་ཚིག་བཏབ་པའི་ཁོ། ལེ་ལེ། ད་ཚོད་ཀྱི་མིན། ད་ང་འདི་ད་འཐེན་འདི་བློ་ཁོ་རི། དེ་བོ་ཟེར་ཟེར། གཅིག་ལོ་ཆུ་ལ་ཆུ་ལོ་ཆུ་ལ་ཆུ། སྐོར་ར་འགྲོ་གི་ཡོད་སྐོར་ར། སྐོར་ར། དགོང་དག་རེད་འགྲོ་གི་ཡོད། འགྲོ་གི་རེད་འགྲོ་གི་ཡོད། རང་ག་འགྲོ་གི་མེད། དེའི་ཆེན་ཡེ་རི་ཤི་སྒྲོམ་དེ་སྐོར་ར་རེ་རྒྱག་གི་ཡིན། འགྲོ་གི་མེད། ཨ་ལེ། ཡིན་འགྲོ་གི་མེད། སྐོར་ར་རེ་ཉི་མ་རེ་ཚང་མ་རེ་འགྲོ་གི་ཡོད། རང་ག་ང་རོགས་གཅིག་ཀྱང་དགོང་མོ་གཅིག་འགྲོ་གི་ཡོད། རང་ག་འགྲོ་གི་མེད། ཡ་ཡ། ཡ་ཡ་རྨོ་མོ་ཨ་ནི། ཡ་ཡ་ཨ་ནི་ལྕགས་པོ་ཆེ། ང་ཚོ་འགྲོ་གི་ཡང་ད་ལྟ་ཕ་གི་གཞན་པ་ལ་སྐྱེལ་ག་འགྲོ། ལོ། ཁོ་རོགས་པ་རེད་ཨ། ཨོ་ངའི་རོགས་པ་རེད་ར་ཇུ། ངའི་རོགས་པ་རེད། ཨ་ལེ། ལོ། ཡ་རྨོ་མོ་བའི། བའི་བའི། ཆ་མེད་ཆ་མེད་ཆ་མེད་ད་ནི་མེད། ད་ལྟ་ང་ཚོ་གཞན་པ་འགྲོ་ཡོད་ཡ། ཨ་ལེ། ད་ལྟ་ཉིན་གུང་ར། གཞན་པ་ལ་སྐྱེལ་ག་འགྲོ། ལོ། ཡ་ཡ་རྨོ་མོ། ཡ་ཡ། ཡ་ཨོ་ཀེ་བའི། ཡ་ཡ། འབྲས་དེ་གང་ཤ། ཐུག་པ་བཏུང་ཐུག་པ་ཁ་ལག་ཁ་ལག་ཟ། ད་དེ་ང་ཚོ་དེ་ནས་ཡར་འགྲོ་དེ་རོ། པི་ཝི་ལེཇ་ནས་ཁིའུ་ལེཇ་ལ་འགྲོ་ཡ་ཡིན། པི་ཝི་ལེཇ་ལ་སླེབས་འགྲོ་འདུག་ད་ལྟ་ཡ། ང་ཚོ་ཨེན་ལ་འགྲོ་ལེན་པ་ད་ལྟ། ད་དེ་ནས་ཡར་ཅིག་འགྲོ་དེ། གནམ་གཤིས་དཔེ་སྐྱིད་པོ་དེ་རིང་། ར་ཇུ་ང་རང་མཉམ་དུ། པི་ཝི་ལེཇ་གི་མ་ཎི་ལྷ་ཁང་། ང་རང་ཡིན་འདིར་སླེབས་དེ་ར། ཨོ་ཊོ་དེ་སྒུག་དེ་ད་ལྟ། ཨ་ནི་ར་ཇུ་དེ་མ་ཎི་སྐོར་དེ་ཤག་མ་ཎི་ལྷ་ཁང་དཔེ་ཡག་པོ་ཞིག་དེ་ཁིའུ་ལེཇ་དང་པིའུ་ལེཇ་གི་ལམ་ཁ་དཀྱིལ་དེ་རེད། ལམ་ཁ་དཔེ་ཡག་པོ་བཟོས་ཤག་ད། དེ་ད་ལྟ་སྤོ་བོ་ཕུན་ཚོགས་བསྡད་མི་འདུག་ལ། ད་ང་ཚོ་དང་པོ་རྨོ་མོ་བདེ་སྐྱིད་རམ་འགྲོ་ནི་དེ་ནས་ཚུར་ལེན་པ། འགྲོ། བི་ཝི་ལེཇ་གི་དགོན་པ། ཨ་ནི་མཆོད་རྟེན་དཔེ་ཡག་པོ་བཟོས་ཤག་ལ། དེ་ད་ལྟ་ཨ་མ་མཆོད་རྟེན་དེ་དཔེ་ཡག་པོ་བཟོས་ཤག་འདི་བི་ཝི་ལེཇ་རེད། གྲོང་སྡེ་བི་ཝི་ལེཇ་ནང་ཆེན་རྒྱ་ཤོ། ཨ་ནི་མཆོད་རྟེན་དཔེ་ཡག་པོ་བཟོས་ཤག་འདི་ས་བ་གསུམ་ཕ་གི་བཞེངས་ཏེ་བཞི། བཞི་དེ། བཞི། ལྔ། དགུ་དོ་ཀྲུ་རུ། འདི་ ཨ་མ་བདེ་པོ་ཡིན་པ། ད་དེ་འདྲ་རེད་བུ། དེ་འདྲ། ཁ་ལག་ཟ་ཡིན་པས་ཨ་མ། ཟ་ཡིན། ཐབས་སྡུག་ཏུ་ཡིན། ཨ་ལས་ཡ་ཡ། ཡ། ཐུག་པ་གཅིག་བཏུང་ལོ། ལགས་སོ། ས་བོ་ཐུགས་རྗེ་ཆེ། ཐུག་པ། ལགས་སོ། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ་ལོ། འདི་འདི། འདི་ནང་ལ་པུ་ར་ཡོད་རེད། བར་ཐི་ཌེ་ག་ཚོད་དང་མ། ཨ་ཊ་དང་། ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་གནང་ལོ། སྦྱིན་བདག་བཏང་ཡོད་ད། བར་ཐི་ཌེ་རེད། སྤུ་གུ་གི་བར་ཐི་ཌེ། ཐུགས་རྗེ་ཆེ། ཧྥ་རན་སི་ནས་རེད་མོ་མ། ཧྥ་རན་སི་ནས། ཕྱི་རྒྱལ་ནས། ཐུགས་རྗེ་ཆེ་ལོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། འདི་རེད། བུ་རེད། མ་རེད། ཁོ་ཚོ་མོ་ཊ་བཏང་ཡིན་རེད། ཨ་ལས་སྙིང་རྗེ་ཨ་རེད། ཡ། ལགས་སོ། ཐུགས་རྗེ་ཆེ། སྒོར་མོ་400་ཕ་གི་ནས་བསྐུར་འདུག་ལོ། ལགས་སོ། ཐུགས་རྗེ་ཆེ་ལོ། ཐུགས་རྗེ་ཆེ། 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 ཨ་མ་ལབ་ན་ད་སྤུ་གུ་གི་བར་ཐི་ཌེ་རེད་བ། ལགས་རེད། ཐུགས་རྗེ་ཆེ་ལོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། སྨོན་ལམ་ཅིག་རྒྱབ། ལགས་སོ། སྨོན་ལམ་ལོས་རྒྱབ་པ། དེ་ཀུན་མཁྱེན་བུ་ལ་ཚེ་རིང་བ་ནས་ཀུན་པ། དེ་བུ་སྐྱིད་པོ་རྒྱག་པ་ཡོང་བ་ཤོག་ཐུགས་རྗེ་གཟིགས། ཐུགས་རྗེ་ཆེ་ལོ། བཀའ་དྲིན་ཆེ། ཐུགས་རྗེ་རང་ཆེ། ཨ་ནི་ང་ནི་ག་ནས་ཡིན་ལ་རེད་བསམ་གྱི་འདུག་ཐུགས་རྗེ་ཆེ། ང་ལ་བཀའ་དྲིན་ཆེ། སྤུ་གུའི་བར་ཐི་ཌེ་ལ་དཔེ་ཚེ་རིང་ང་ནད་དགོན་པ་ཞོ་འབྲས་ཨ་ཊ་དང་ཚང་མ་རག་སོང་། ཐུགས་རྗེ་བཀའ་དྲིན་ཆེ། པེ་ཤ་དང་ཚང་མ་རག་སོང་། ཐུགས་རྗེ་ཆེ། ནས་ད་དེ་འདྲ་བསྡད་ཚེ་ད་དཔེ་མི་སྣང་དེ་འགྲོ་མ་འགྲོ། ཨ་ནི་ཡ་གི་འཕྲོད་བསྟེན་སྨན་ཁང་ལ་འགྲོ། ཨོ་ཊོ་པ་ལགས་ཀྱི་བོད་གཞུང་གི་སྨན་ཁང་ལ་འགྲོ། ཁབ་རྒྱབ་འདི་བྱས། ཨ་ནི་སྐྱེས་པ་དེ་བརྩམས་ཆོས་ཞོན་འཁྱག་ཡིན་ཟེར་བ། དེ་ཡར་ལྕེ་ལངས་ཐུབ་མི་འདུག་ཨ་ནི་ཨོ་ཊོ་མེ་ལ་སྨན་ཁང་འགྲོ་ནས་ཁབ་རྒྱབ། དེ་ཉིན་མོ་གཅིག་འགོར་སོང་། ཆར་པ་བརྒྱབ་སོང་ཙང་། ཨ་ནི་ཡ་གི་འཕྲོད་བསྟེན་སྨན་ཁང་འགྲོ་ཡིན་པ། འཕྲོད་བསྟེན་སྨན་ཁང་ནས་སྨན་ཟ་བྱས་པ་ཡིན། སྨན་ཞོགས་ཀའི་དུས་བཞི་རེ་ལྔ་རེ་ཟ་ཡི་འདུག་ཡང་དེ་ཚོ་རེས་ཁ་ལག་ཟ་ནས་དེ་སྟེ་ཡང་གཅིག་ཟ། ཡང་ཁ་ལག་ཟ་ནས་དེ་ཟ་གཅིག་ཟ་ཨ་ནི་བྱུང་། ཨ་ནི་ཁབ་གཉིས་རྒྱག་སོང་། ཨ་ནི་ད་ལྟ་ཨུ་སུ་ད་རང་འགྲོ་བ་སོང་ཚོ། ཡང་ད་རང་འགྲོ་ཡས་ཉོ། སང་ཉིན་སང་ཉིན་ད་ཟ་ལག་པ་ར། གནངས་ཉིན་ད་བྱས་པ་ཡང་འཕྲོད་བསྟེན་ཅིག་འགྲོ་བ་སང་། ཨ་ནི་འགྲོ་བ། ཁ་ལག་གི་མོག་མོག་ཁྱེར་སོང་། དུ་མེད་དེ་ཁ་ནི་ཚོ་སྐྱག་མོ་རེད། ཁོ་ཚོ་གི་བག་ལེབ་དང་འབྲས་དང་འདི་སྐྱག་མོ་ད། ན་ད་ང་ཇ་ཅིག་དེ་ནི་ཆམ་དུ་ཟ་ཡིན་པ། འོ་དེ་རེད། སྐྱག་མོ་རེད། སྙིང་རྗེ་ཁྱིམ་མཚེས་ཚང་མ། ཡག་པོ་འདུག་ནི། དེ་བ་སྙིང་རྗེ་དེ་ལ་པ་སངས་ཁོང་ཚོ་ཅེ་ཕ་གི་ཚེ་ཁ་སང་། དེ་མི་ཁོང་ཚོ་སྐྱག་མོ་རེད། ཁོང་ཚོ་སྤུ་གུ་ཡོད་དུས་ཙ་ནི་སྙིང་རྗེ་དགོང་དག་སྤུ་གུ་སྐྱག་ལ་མོ་རེད། དེ་ཙ་ནི་ས་ཆུ་དྲིན་ལས་ནི་སྤུ་གུ་སྐྱག་ལ་འདི་མེད་ན་མོ་རང་མཁན་རེད། མོ་རང་ལས་ཀ་དེ་བྲེལ་བ་ཚ་པོ་འདུག་སྙིང་རྗེ། རེད་རེད། མ་གཞི་ཁ་ལག་ཁོང་ཚོ་དེ། རེད་རེད། ཡང་ཡང་ལྕགས་པོ་བྱས་ནས། ལགས་སོ་ཐུགས་རྗེ་གནང་ལོ། ལགས་སོ་བཀའ་དྲིན་ཆེ། ལགས་སོ་ལགས་སོ་ཐུགས་རྗེ་བཀའ་དྲིན་ཆེ། ལགས་སོ་ལགས་སོ་ཐུགས་རྗེ་གནང་། ཐུགས་རྗེ་གནང་ལོ་ཚང་མ། ལགས་སོ་ཐུགས་རྗེ། དེ་ནང་ལོགས་བཞག་ལ་ག་རེ། ལགས་སོ་དེ་ཤན་ཅི་ཡ། ངས་ག་རེ་བྱེད་ནི་རེད་ས་རེད། བུ་དེ་དགོས་པ་དེ་ཟ་བ་བྱེད་ཀྱི་རེད། ལགས་སོ་ཐུགས་རྗེ་གནང་། ཨོ་ཁྱེད་ཚོ་ས་རེད། ཁོ་ཚོ་དེ་ནང་ལོགས་བཞག་ནང་ལོགས་བཞག་དེ་བཞག་ཨང་དེ་བཞག་ནས་དེ་ག་རེ་བྱེད་ནི་པུ་ར་བཞག་རོགས་བྱེད། ལགས་སོ་ཐུགས་རྗེ། ཨ་ཡོ། འདི་ལག་པ་འདི་འདུག་ཅིག་ཞིམ་ན་ཡིན། ཨ་ལས་ཨ་མ། ཨེ་འདི་ཐང་ཡང་དུས་ན་ཞིག་ཅིག་ལགས་སོ། ཨོ་དེ་བྱས་ན་ཁོ། ཡང་པོ་དེ་ཡོད་ཡ། མཚམས་མཚམས་ཧ་ཡང་དུས་བྱས་ན། འདི་སུ་ཡིན་འདུག་ཨ་ཡ། ཡ་མོ་བ། ཁོ་ས་འོག་ཏུ་ད་ཁོ་ད། དེ་ང་ཚོ་སྤོ་བོ་ནང་སླེབས་པ་རེད། སྤོ་བོ་ནང་ལ་མི་འདུག་དགོང་ཇ་གི་ད་ར་ཅུ་གི་ཚན་ཁ་འགྲོ་སོང་སྟེ། སྤོ་བོའི་དཔེ་ཨིན་ཌི་པེན་ཌེན་སི་ཁ་སང་ཉི་མ་སང་པོར་ཡོན་སྤྲད་པ་ཡ། འོ་ཡ། སང་འདི་བཏང་ཤག་ཤག་ད་ལྟ་མི་འདུག་ད་ལྟ་དེ་བུ་དེ་ད་ར་ཅུ་བཏགས་འགྲོ་སོང་། དཀོན་མཆོག་གི་རང་ཅག་རེད་དེ། ར་ལྷ་མ་ལང་ཆ་ཤི། ཐིག་དེ། དུ་ཀན་ལ། ག་ཚོད། དུ་ཀན་ལ་ཨ་ཏྲ་ཅིག་ང་ལ། ཨ་ཏྲ། ད་ང་ཚོ་ཁྱིམ་སླེབས་འདུག་དེ་རིང་། ལགས་སོ། འགྲོ། ཨ་ཏྲ་དང་གཞན་པ་གང་ཉོ་རེད། ཨ་ཏྲ་དང་གཞན་པ། ཨ་ཏྲ་གཅིག་པོ་ཡིན། ཨ་ནི། མི་འདུག་ཨ་ཏྲ་ཚང་མི་འདུག་ང་ཚོ་ཨ་ཏྲ་ཉོ་ཁྱི། ལགས་སོ། ལོ། ལགས་སོ། ཨ་ཏྲ་དང་འབྲས་དང་པུ་ར་ཁྱི། ཨོ་ཡ། འགྲོ་ག་ལེ་ག་ལེ་འགྲོ། ཤོ། དེའུ་ར་བུ་བ། ལ། དེའུ་ར། ཨའོ་དེ་བུ་ནི། ཨོ་འདུག་སེ། ཨ་ཏྲ། བུ་བ་ཨ་ཏྲ་འདི་ད་ཨ་ཏྲ་ཉོ་འགྲོ་ད། ཅ་ལག་སོ་སོ་ཡོད། འདི་ག་རེ། ཅ་ལག་ཡོད་འདི་ནང་ལ། ཅ་པ་ཏི་དང་། སོ་བཀྲུ་ཡ་དང་། སོ་སྨན་དང་ཅ་པ་ཏི་དང་། ད་ལི་དང་། འདྲ་མ་འདྲ་ཡོད་རེད། བུ་བོ་ཡིག་རྩིས་དང་ཚང་མ་ཡོད་རེད། ཡ། ཨོ་ཧོ། རེད། འདི་རེད་རེད། ཨོ་ཧོ། འདི་ཁྱོད་རང་ཨ་ཏྲ་ཟ། ཨོ་ཡ། ད་ནི་ཉོས་པ། ཡ། འདི་ཐུག་པ་ས་བུ་སོགས་ཡོད། ཨོ་ཡ། ཐུག་པ་ས་བུ་སོགས། ས་བུ་སོགས། ཨོ་ཡ། རེད་བ། དེ་བུ་ཡིན་པ། དེ་བུ་ཡིན། ཕ་ག་ག་ཅན་འགྲོ་ཡིན། ཕ་ག་ག་ཅན་འགྲོ་ཡིན། ཨ་ཏྲ་ཉོ་ཨ་མི་ནི། ཨ་ཏྲ། ཨ་ཏྲ་ཉོ་ག་འགྲོ་ཡིན་པས། ཨ་ལེ། ཁ་ལག་ཟ་ཡིན་པ། ཁ་ལག་ཟ་ཟ། ཁ་ལག་ཟ་འགྲོ་ཡིན་པས། ཁ་ལག་ཟ་ཡིན། ཨ་ལེ། ས་ག་ལ་ཁ་ལག་ཟ་མེད་རེད་བ། ས་ག་ལ་ཁ་ལག་ཟ་ཡིན་པས། ཟ་རང་ཁ་ལག་ཟ། ཨ་ད་ཐུག་པ་ས་བུ་སོགས་ཡོད་འཐུང་། ཨ་ལེ། ཨོ། ད་འོ་ཁོ་རང་ཡོད་ད་ཨོ་སི་རེད། ད་ཡར་མར་ཅིག་འདུག་གི་འདུག་བ། ཡར་མར། ཨོ། ཡག་པོ་བྱུང་སོང་། ཨ་ཏྲ་མ་ཉོས་ནས་འགྲིག་པ་རེད་ད། ལགས་སོ། ཁོས་ཨ་ཏྲ་དེ་ལོག་རོ་ཨ། ལགས་སོ། ཅ་ལག་གཞན་པ་ཉོས་འདི་གི་བད་ལ། ལགས་སོ། ད་ཨ་ཏྲ་དེ་མང་པོ་འདུག་བ། ལགས་སོ། ཨ་ཏྲ་ལམ་སང་འཕྲོ་བརླག་འགྲོ་གི་རེད། ཀི་ལོ་10་ཚོད་རེད་ཨ་ཏྲ། ལགས་སོ། དོ། ད་ཁྱོད་ཨ་ཏྲ་ཉོས་ཡིན་པ། ལགས། ཀི་ལོ་2། ལགས། འདི་ཕར་ལོག་རོ་ཨ། ལགས་སོ། ཅ་ལག་གཞན་པ་ཉོས། ལགས་སོ། མ་རེད། ལགས་རེད། ཨ་ཏྲ་དེ་མང་པོ་འདུག་འབྲས་ནི་འདུག་དེ། ལགས་སོ། དེ་ད་དཱལ་དང་ས་ར་སུ་རི་དེའི་ནང་ལ་འདུག་ལགས་སོ། ཁོའི་ནག་པོ་སྟོ། བྱང་ལ། ཨོ། ཁ་ཚ། ག་འདྲ་རེད་བོ་འདི་ག་རེ། ག་འདྲ་རེད་འདི། ག་འདྲ་བྱས་རེད། ཨོ། ཨོ། ཨ་ནི། ད་དེ་སྤོ་བོ་སྔོན་མ་ནས་བཞུགས་ཡོད་ག་རེ། ད་དེ། ཡོད། སྔོན་མ་ད་རྩེ་མྱོང་བས་དེ། མ་ད་ལྟ་འདི་རེད། ད་ཁམ་བུ་ཆ་རེད། ཁམ་བུ་ཆ་རེད་བ། ད་ཆ་ར་འདུག་ལོན་པ་སྒོར་འདི། ཉི་མ་ར་ཤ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 ་རེད་བ། ཁམ་བུ་ཆ་རེད་བ། ད་ཚོ་ཏིས་ཁུག་གི། ཁུག་དགོས་ན་ཆ་གི་རེད་འདི། ཏིས་ཅིག་ཁུག་ཏའིཊ་བྱེད་ད། མ་རེད་འདི་མི་འདུག་ནས། ད་ལྟ་སུབ་འདི་མེད་རེད་འདི་ད་འདི་ད། མིང་པ་ཆར་བ། བཟོ་སྟངས་འདི་དང་བུ་བ་ཡག་པོ་བཟོས་ཏེ། བཟོ་སྟངས་འདི། ཡག་པོ། འདི་རེད། ང་ཅ་ལི་ཀ་ཅ་ལི། འདི། འདི་རེད་བ། འདི་རེད་བས། ཨོ་འདི་རེད། ད་ག་འདྲ་བྱེད། ད་ག་འདྲ་བྱེད་ཅི་ད། ད་འདི་ན་མདའ་མདའ་འདུག་མདའ། ད་ག་འདི་རེད་བ། ཁོ་ལུང་ལུང་ད་པོ་ཆགས་རེད་བ། འདི་ཁོ་རང་རྒྱབ་ནས་འདི་གི། འོ་ད། ད་ད་ལ་ཡིན་འདི་རེད་བ། འདི། འདི། ད་ག་རང་རེད་ད། འདི། དེ་དེ་གཏུབ་ལེར་མ་རེད། ཁ་རེད། ད་ཡོད་རུང་ཨ། ཆག་གི་ཡོད་འདུག་གི། ཆག་གི་མ་རེད། ཨོ། ཆག་གི་མ་རེད། འདི་རེད་འདི་འདི་འདི་རྒྱལ་སྐོར་ལ་ད་དེ། ད་ད་ལ་ཡིན་འདི་རེད་བ། འདི་རེད་ད། རེད་བུ་བ་ཡིན་འདི་རེད། ད་དེ་འདི་རྒྱལ་གྱི་ལ་གོ། འདི་དེ། ད་ཡིན་འདི་རྒྱལ་གྱི་ལ་གོ་རེད་བ། འདི་རེད་བ། अब बात करेगा तो मैं तेरे को एक कर देगा लग रहा। हाँ, ये लगा दे, लगा दे, पड़ रहा, बस इधर लगा दे। ए, मैं लेकर कर नहीं ले सुशीला। हाँ, सुशीला। जुदा, अब तो जुदा, जुदा, ང་ལ་ཚུགས་ས་རེད། ཏེན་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 ཏེན། ཏེན། सच्चे, पक्का? हैं? सर झुकेगा नहीं झुकेगा, हैं? सही है। सारे तो नहीं झुकेगा नहीं। པན་ཇབ་ཏེན་ཏེན་ཡིན། ད་དམག་མི་ལ་རྒྱག་དགོས་རེད་འདི་ད། དམག་མི་ལ་མདའ་རྒྱག་དགོས་རེད་འདི་ལས། དམག་མི་ལ་མ་རེད་ཉི་མ་བོད་ལ་རྒྱག་དགོས་རེད་ལབ་འདུག་ཡང་རྡོ་ཤ་ནས་རྒྱག་གི་འདུག་རྡོ་རྡོ་རྡོ། ད་འདི་འདི་མདའ་ནང་ལ་རོ་ཨ། རྡོ་རྡོ་རྡོ། རྡོ་རྡོ་རྡོ། འདི་རྡོ། हाँ, अच्छा। इतने का 2 घंटे बन गया। और बैठे हैं। ए, राज्यसभा आ गया। ए, दुनिया बैठे हैं ना। ཨོ་དེ་དེ་རིང་ར་ཤན་དེ་ཚོ་སྐྱེལ་ག་སླེབས་སོང་ཨ། དེ་ཚོ་ང་ཚོ་སྦྱིན་བདག་ཅིག་གི་སྐྱེས་སྐར་རེད་ཟེར་ཨ། ཨ་ཟེར་རེད། འོ་དེ་གི་ང་ཚོ་དེ་ར་ཤན་དེ་སྐྱེལ་ག་ནས། ལགས་སོ། ལོ། ལགས་སོ། ང་ཚོ་གི་ཕྲུ་གུ་གི་སྐྱེས་སྐར་ར། འོ་དེ་ནི། ལགས་སོ། ཧྥ་རན་སི་ནས་རེད། ཨ་མི་རི་ཀ། ཨ་མི་རི་ཀ་དང་ཧྥ་རན་སི། ཨ་མི་རི་ཀ། ཕྱི་རྒྱལ་ནས། ཨ་མི་རི་ཀ། ལགས་སོ། ཐུགས་རྗེ་ཆེ། སྦྱིན་བདག་ལ་ལན་འདུག་གོ་ཕྲུ་གུ་གི་སྐྱེས་སྐར་ནས། ཨོ། ན་འབྲས་དང་ཨ་ཊ་སྒོར་མོ་2000། ང་རང་མ་རེད། སྒོར་མོ་400། 2000་རེད། 2000་མ་རེད། 400་རེད། ཨོ་རེད། 400་ནི། 500། རྒྱ་ལོ་རྒྱ་ལོ་རེད། ཨ་ལོ་རེད། ཨ་ཙི་ང་མིག་གི་ཁུ་ཚུར་སོང་། སྒོར་མོ་400་གནང་འདུག་ཨ་འབྲས་དང་སྣུམ་ཨ་ཊ་དང་དེ་ནས་གནང་འདུག་ཐུགས་རྗེ་ཆེ། འབྲས་ཨ་ཊ་ཅིག་རེད། འབྲས་ཨ་ཊ། འབྲས་དང་ཨ་ཊ་ཨ་ནི་སོ་མིན་ལ་འདི། སོ་མིན་ལ། མང་ཆེ་ལ་ལ། སྒོར་མོ་400་གནང་འདུག་ཐུགས་རྗེ་ཆེ། ང་ལ་སྨོན་ལམ་རྒྱག་མ་ཎི་འདོན་ང་། ས་ས་དེ་ག་ཆང་ག་ཡ། བླ་ན་མེད་པ་ཆེ། हाँ, थोड़ी བླ་ན་མེད། आज का तेरे में प्यार चर्चा हो जाए। ད་ད། སེམས་མེད། ཡ་ད་ང་ཚོ་སྤོ་བསམ་གྲུབ་ནང་སླེབས་ད་དེ་ཤིང་ཡོད་སྟོབས་ཀྱིས་ཨ་མ། ཏྲེ་ཁྱེར་འགྲོ་དེ་ཨ། ཨོ་དེ་ཨ་ཊ་ཁྱེར་འགྲོ་དེ། ཡ། ཤ། ཤ་མ་རེད། འདི་ཅ་ལག་ཡོད་ནང་གི་དཱལ་དང་སུ་ཏྲེ་དང་འདི་ཡོད་རེད་བ། ཡ། འདི་ཐུག་པ་རེད། ཐུག་པ། ཐུག་པ། འདི་ཨ་ཊ་དང་ཨ་ཊ་འདུག་ཨ། ཨོ་ཨ་ཊ། འབྲས། འབྲས་རེད། ད་དེ་ཚོ་སྦྱིན་བདག་བསྐུར་རྒྱུ་རེད་ལོ། བདེ་པོ་ཡིན་པ། བདེ་པོ་ཡིན། ཨ་ལས་ག་པར་འགྲོ་ཡིན་དེ་ནི། དེ་ནི་དེ་རེད། ཤིང་མ་ལས་མཉམ་འབྲེལ། ཨ་ལས་ཤིང་མ་ནུས་ག་འགྲོ་ཡིན་པས། ལས་རྒྱ་གར་ལས། ཨ་ལས་བ། ཤི་མི་བི་བ་ཤི་མི། རེད་རེད། ང་ཤི་ན་ཤི་མི་བི་གི་མེད། ཡོད་རེད་ཡོད་རེད། ཕུལ་གྱི་ཡོད་རེད་བ། ཡོད་རེད། ཡོད་མ་རེད། དངོས་གནས་རེད། ཡིན་ནའི་རྒྱ་ཤོག་ལ་ཕུལ་གྱི་རེད། རྒྱ་ཤོག་མིང་ཕུལ་རོགས་ཨ། གཅིག་རེད་གཅིག་རེད། རྒྱ་ཤོག་མིང་དེ་ཆུ་མིག་ཕུལ་གྱི་རེད། ང་ཚོ་ཕུལ་གྱི་རེད། རེད། ང་ཚོ་ད་རོགས་པ་བྱེད་མཁན་ང་ཚོ་ཡོད་རེད་བ། ང་ཚོ་ཆུ་མིག་ཕུལ་གྱི་ད། འདི་མེད་པ་རྒྱ་ཤོག་ཡོད་རེད་བ། རྒྱ་ཤོག་མིང་ཆུ་མིག་ཕུལ་གྱི་ད། རྒྱ་ཤོག་མིང་རོགས་པ་བྱེད་ཀྱི་རེད་ཀྱོ། སེམས་ཁྲལ་མ་བྱེད། ངས་ཞག་ནི་རྒྱ་ཤོག་ཕུལ་རོ། འགྲིག་གོ་རེད་འགྲིག་གོ་རེད། མ་རེད། རེད་བྱེད་རེད། རྒྱ་ཤོག་རོགས་པ་བྱེད་རེད། རྒྱ་ཤོག་རེད་བ། རོགས་པ་བྱེད་ཀྱི་རེད། བརྒྱ་ཆ་100་ལོ། ཨ་ད་རྒྱ་ཤོག་མིང་འདུག་ཨ། ཨོ་བརྒྱ་ཆ་100་བྱེད་ཀྱི་རེད་ལོ། སེམས་ཁྲལ་བྱེད་དགོས་མ་རེད། ང་ཚོ་ཡོད་རེད་བ། རོགས་པ་བྱེད་ཀྱི་རེད། སེམས་ཁྲལ་མ་བྱེད། ཆུ་མིག་ཕུལ་མཁན་ད་ཅིག་ད་ར་འགྲོ་གི་རེད། རྒྱ་ཤོག་མིང་ནི་ཁྱོད་བྱམས་པོ་ཡོད་རེད་བ། ཁྱོད་ཕུལ་མཁན་མེད་ལབ་ན་ཧ་གོ་རོགས། རྒྱ་ཤོག་མིང་གོ་རོགས། ཆུ་མིག་ཕུལ་ཡ་ཡིན་པ་རེད། ཡག་པོ་བྱེད་ཀྱི་རེད་ཁྱོད། ཁོ་རང་རྒྱ་ཤོག་གི་ཚང་མ་ཡག་པོ་བྱེད་ཀྱི་རེད། སེམས་ཁྲལ་མ་བྱེད། བདེ་པོ་ཡིན་པ། ཨ་ཡོ་རེད། བདེ་པོ་རེད། ཨུ་ཏི་པ་ལ་འགྲོ་ཡིན་པས། ཨུ་ཏི་པ་ལ་འགྲོ་ཡིན་པས། ཨ་ལ་ཨུ་ཏི་པ་ལ་མ་འགྲོ་མ་འགྲོ། འགྲོ་མེད། ཁོ་ཨུ་མཉམ་འབྲེལ་གྱི་ཚུགས་སྐད་སྐད་རེད། ཨ་ལས་ཡ་ཡ་ཡ། ཁོ་རང་སྐད་རེད་ཁོ་རང་། ད་དེ་ནི་ཁོ་རང་སྦྱིན་བདག་བསྐུར་རྒྱུ་རེད་ད་ལོ། ཁ་ལག་ཟ། ཨོ་ཨོ་ཡོད་ཤེས། ཐུག་པ་ད་ལྟ་ཁ་ལག་ཟ་ཡིན་པས། ད་ལྟ་ཉིན་མོ་ཁ་ལག་ཟ་ཡིན་པས། ཟ་ཤ་ཡིན་པས། ད་ཅི་ཡིན་པ་ཅི་ཟེར། ཨ་ལས་ཡ་ཡ་ཨོ། སྒོར་མོ་400་ཅིག་སྒོར་མོ་400་ཅིག་ཡོད་དེ། ལོ་ཤས། ལོ། ལོ་ཤས། དེ་ཕ་ནས་ཕྱི་རྒྱལ་ནས་ད་སྤུ་གུ་གི་སྐྱེས་སྐར་ར། སྤུ་གུ་གི་སྐྱེས་སྐར་རེད་ཕྱི་རྒྱལ་ནས། ཁ་རང་ཚོ་ཡོད། འོ་དེ་ཁ་སང་མདང་དགོང་ང་ཚོ་དེ་རྒས་གསོ་ཁང་ལ་བཏང་རེད། ད་དེ་རིང་ངས་ར་ཤན་སྐྱེལ་ག་ལེན་པ་དེ་སྤུ་གུ། ཨོ་ཤེས། ཁྱོད་ཤེས། སྒོར་མོ་400་ཅིག་ཨོ་ཤེས། ལྕགས་པོ་ཅིག་ལོ། ཨོ་ཤེས། ཨོ་དེ་ཤེས་ལྕགས་པོ། ཨོ་ཤེས། ཆུ་མིག་ཕུལ་མཁན་ར་ཡོད་ད། རྒྱ་ཤོག་མིང་གི་རོགས་པ་བྱེད་ཀྱི་རེད་ཆུང་མ། སེམས་ཁྲལ་མ་བྱེད། ཨོ་དེ་ཤེས། ཡ་ཡ་ཨོ་ཀེ། ཨོ་ཤེས། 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 ཡག་པོ་བྱས་རང་གི་རེད། ཨོ་རྒྱ་ཤོག་རེད་ལོ། ཨོ་ཡ་ཡ། ཨོ་ཤེས། ཨེ་ཤིང་ནགས་རེད་ཟེར། འགྲམ་པུ་ར། ཚང་མ་ཤིང་ནགས་རེད་ཟེར། ཤིང་ནགས་རེད་ཟེར། Oh my god། ཚང་མ་ཤིང་ནགས་རེད་ཟེར། ཤིང་ནགས་དེ་འགྲམ་འགྲོ་དེ་ད་ལྟ། ཤིང་ནགས་ཁོ་ར་རེད། ཤིང་ནགས་མ་རེད་ཐུག་པོ་འདུག་ཚང་མ་ཤིང་ནགས་རེད་ར། ཨོ་ཀེ། འགྲོ་འགྲོ། ད་དེ་ང་ཚོ་རྒྱ་གར་གྲོང་གསེབ་ཧོ་སྤོཊ་ལ་དེ་འགྲོ་དེ་ཨ་མ་ས་ཆ་དེ་འདྲའི་སྐྱིད་ཉོ་ཧོ་འདུག་ཨ་ནི་ཕ་བི་ཏོ་ད་རི། ནོར། དེ་སྐྱིད་ཉོ་གི་གྲོང་ག་འདྲ་ཡག་པོ་འདུག་འོ་དེ་ལ་ཡིན། ཏོ་ད། དེ་སྐྱིད་ཉོ། Oh my god. Shivakumar ಅಂಗಡಿಯಲ್ಲಿ, ಶಿವಕುಮಾರ್ ಅಂಗಡಿ. ಕುಮಾರ, ಕುಮಾರ್ ಅಂಗಡಿಯಲ್ಲಿ. ಅಲ್ಲಿ. དེ་ལུང་པ་གྱོང་མི་འདུག་ད་ཡང་སོ་དེ་ས་ཡོད་ཀྱི་མྱོང་། དེ་ས་ཡོད་ཀྱི་མྱོང་ཧོ་འདུག་འོ་རེད་ད་འདུག་འདི་རེད་སྙིང་རྗེ། ཨ་གི་ར་གི་ནི། ಏನಪ್ಪ ಇದು? ಇಲ್ಲ, ಬಾಮ್ಮ, ನೀನು ಮುಂದಕ್ಕೆ ಬಾಮ್ಮ. ಅವನಾಗಿದೆ. ಸರಿ. ಸರಿ, ಸರಿ, ನಿಮ್ಮ ತಾಯಿ, ಮಗಳ, ಮಗನ. ལན། དེ་དབང་པོ་ཐང་པོ་མི་འགྱུར་རེད་ཤག་ང་ཚོ་དེ་ལས་ར་ཤན་ཅིག་སྐྱེས་ཡིན། དབང་པོ་ཐང་པོ་མི་འདུག་རྐང་པ་འདུག་ཙི། ཨ་མ་མི་འདུག་བདེ་པོ། ཀྲབ་ཀྲབ། པོ་ལིའོ་འགྲོ་ན་ཚ་འགྲོ་ཡིན་ཟེར། འགྲོ། རེད་ལ་ཟེར། ཨ་ནས། རེད། འགྲོ། གཞན་པ་སོང་། ཨི་ཏ་ཏི་རི་ཀོ་ཤོ། ཨི་ཏ་ཏི་རི་ཀ་པ་ནི་ནོ། ཨི་ཏ་ཏི་རི་ཀ་ཨི་ཏ་ཏི་རི་ཀ། ཨི་ཏ་ཏི་རི་ཀ། ཨ་ཡ། ཕ་ཏ་ཏི་རི་ཀོ། ಅವನ ಕೈ ಹಿಡಿಯೋಕ್ಕಾಗಲ್ಲ, ಅದನ್ನ ನೀ ಎತ್ಕಮ್ಮ, ನೀನು ಇಸ್ಕಮ್ಮ. ಸರಿ, ಹೋಗಿ ಹೋಗಿ ಹೋಗಿ. ར་ཤན་གཅིག་སྤུ་གུ་དེ་ལ་སྤྲད་ར། ང་ཚོ་སྤུ་གུ་དེ་ལག་པ་ཡོད་ཤི་ནང་ཚོ། འདི་འགྲོ་རེད་ཤག་ང་ཚོ་སྤུ་གུ་དེ་ཨ་མ་དེ། སྤུ་གུ་གསུམ་ཡོད་ས། ཨ་མ་དེ་ལ། འདི་ལ་སྤྲད་འདི། སྤུ་གུ་དེ་ལག་པ་རུ་པ་ནད་པ་རེད་ཤག་ཡར་ནི་ན་མ། འདི་རེད། ནི་མ་ན། དེ་སྐོར་དུ། ཨོ་ཁེ། ཁོ་རྐང་པ་གཅིག་མི་འདུག་དེ། ནི་ཁོ་རང་ལ་སྤྲད་འོ་རེད། འདྲེ། ཡ་ཡ་ར་ཇུ་ཏིག་མོ་ཡ་མིག་དེ་ཤ། མིག་ཤ་ར། ಇಲ್ಲ, ಈಗಲ್ಲ, ಬೇರೆ ಅಂಗವಿಕಲರಿಗೆ ತಂದದ್ದು. ಹೇಳ್ಬಿಡಿ ಅವಳಿಗೆ. ಮಿಗ್ ಶರ. ನೀವು ಹೇಳ್ಬಿಡಿಯಪ್ಪ ಅವಳಿಗೆ. ಅವ್ರೆ ಕಣ್ಣು ಇದು ಇಲ್ಲಿ ಕಾಲು. ನಾನು ಇಷ್ಟು ಹೇಳೋ ಈಗ ಪ್ರಯೋಜನ ಇಲ್ಲ, ಈಗ ನಾನು ಜಾಸ್ತಿ ಹೇಳಕ್ ಆಗಲ್ಲ, ಮನ್ಸು ಬೇಜಾರಾಗಿ. ཅིག་མོ་ལ་སྤྲད་ཡོད་ར། ಇನ್ನೊಂದ್ಸತಿ ಬಂದಾಗ ಕೊಡ್ತೀನಿ, ಚಿಂತೆ ಪಡಬೇಡ. སྤྲད་སྤྲད་ར་ཇོ། ನೀನು ಕೇಳು, ಇನ್ನೊಂದ್ಸತಿ ಬಂದಾಗ ಈ ಮುದುಕಿರಿಗೆಲ್ಲ ಸ್ವಲ್ಪ ನೋಡಿ ಎತ್ಕೊಂಡ್ಬಂದು ಕೊಡ್ತೀನಿ. ಮೂರವ ತಾನೆಪ್ಪ? ಸರಿಯಾ? ಯಾಕಂದ್ರೆ ಈಗ ನಮ್ಮ ಆಸೆ ಗೊತ್ತಾ? ಇಂದ. ಈಗ ಪಾಪ ನಿಮ್ಮೆಲ್ಲ ಹೇಳಿದ್ರೆ ಇವಾಗ ಪಾಪ ಕಣ್ಣು ಕಾಣಲ್ಲ, ಕೂಲಿವಲ್ಲ, ಅಕ್ಕಿ ಕಾರ್ಡ್ ಇಲ್ಲ ಅಂದ್ರೆ ಈಗ ಇರೋದು ಒಂದಿನ ಏನ್ ಮಾಡ್ಲಿ ಅವ್ವ? ಪಾಪ ಇದು ಇವಳಿಗೆ ಕೊಟ್ಬಿಟ್ರೆ ಒಳ್ಳೇದು ಅನ್ಸುತ್ತೆ. ಸರಿ ಅಲ್ವಾ? ನೋಡೋಣ, ಎಲ್ಲರೂ ಹೇಳಾಗ ಇನ್ನೊಂದ್ಸತಿ ಬಂದಾಗ ಕೊಡ್ತೀನಿ ಹೋಗಿ. ཨོ་ཁེ། ད་ཚར་སོང་། ད་ང་ཚོ་མར་ལོག་འགྲོ་ཡ་ཡིན་ནོ། ನೀನು ಇಸ್ಕೊಳ್ಳೋ ಸುಮ್ಮನೆ ಚಿಂತೆ ಪಡ. རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ང་ཚོ་ར་ཤན་སྤྲད་ག་འགྲོ་ཡིན། ཚང་མ་ཚར་སོང་། ཨ་ནི་ད་མདང་དགོང་ད་ངའི་སྐྱེས་སྐར་ག་ཅི་རེད། མདང་དགོང་བི་ཌིའོ་ཅིག་བླུགས་ཡིན་ར། དེ་རྒས་གསོ་ཁང་ག་ཅི་རེད། ཨ་ནི་རྒས་གསོ་ཁང་དང་ད་དེ་རིང་ར་ཤན་སྤྲད་རྒྱུ་དང་ད་ཚང་མ་ཊོ་ཊལ་ད་སྦྱིན་བདག་གིས་ད་པེ་ཤ་བསྐུར་རྒྱུ་ཅིག་འོ་དེ་ནི་ང་ཚོ་ཡི་ཚང་མ་འགྲོ་སོང་བཏང་ནི། ཨ་ནི་ཨོ་ཊོ་དང་ཚང་མ་གླ་ཆ་ཚང་མ་ཀི་ལེར་བཟོས་ཡིན། ཨ་ནི་འོ་དེ་གི་སྦྱིན་བདག་ལགས་ཀྱིས་པེ་ཤ་བསྐུར་རེད། དེ་ཊོ་ཊལ་40000ཅིག་བསྐུར་སོང་། ད་འོ་དེ་གི་ར་ཤན་ཉོས་རེད། ཨ་ནི་ང་ཚོ་ཀེག་ཉོ་རྒྱུ་དང་ད་ང་ཚོ་གི་རྒས་གསོ་ཁང་ལ་ཁ་ལག་བཏང་རྒྱུ་དང་རྒན་འཁོགས་ཚང་མ་ལ་པེ་ཤ་སྤྲད་རྒྱུ་དང་ལས་ཀ་བྱེད་མཁན་དེ་ག་རེ་ཁོང་ཚོ་ལ་དེ་ག་རེ་རྒན་འཁོགས་ད་ལྟ་ང་ཚོ་སྤོ་བོ་ཕུན་ཚོགས་དང་ཁོང་ཚང་མ་ལ་པེ་ཤ་སྤྲད། ར་ཤན་སྤྲད། ད་དེ་ཚང་མ་བྱས་ནས་ང་ཚོ་གི་ཚང་མ་འགྲོ་སོང་བཏང་ཡིན། ལཱསི་ལ་ད་ང་ཚོ་ཨོ་ཊོ་ལ་པེ་ཤ་སྤྲད་བྱུང་ར། འོ་དེ་གི་ད་དེ་རིང་གི་བི་ཌིའོ་དེ་ད་ད་ག་རང་ཡིན། ཨ་ནི་སྦྱིན་བདག་ལགས་ལ་ཨ་ནི་སྐྱེས་སྐར་ལ་སྤུ་གུ་གི་སྐྱེས་སྐར་ལ་ཨ་ནི་བཀྲ་ཤིས་བདེ་ལེགས་ཡོད། བཀྲ་ཤིས་བདེ་ལེགས་གྲངས་མེད་ཡོད། ཨ་ནི་ད་རྗེས་ལ་ད་ང་ཚོ་གི་བི་ཌིའོ་དེ་ནེགསི་གི་བི་ཌིའོ་ལ་ང་ཚོ་ཚང་མ་མཇལ་ཡོང་། ལགས་སོ། ཚང་མ་ལ་བཀྲ་ཤིས་བདེ་ལེགས།